ཡ་ད་མེ་སོ་ཏི་ཙི་ཅིག་བཤད་ཆོག་འདུག་འདི་ནི་ང་རང་གི་ཚིག་ཇ་ལེན་ཟེར་ཏེ་གཞན་པ་ལ་དྲང་ན་དྲང་ངོ་ཤེས་ས་མ་རེད། ང་རང་གི་མཐོང་ན་དགའ་ས་རེད། མཐོ་སྒང་སྟེང་གི་འཚོ་བ་མི་འདྲ་བ་བརྒྱ་ཉམས་སུ་མྱོང་ས་འགྲོ། དེ་རིང་ང་རང་དུང་དཀར་ལུང་པ་གི་འབོ་ཞང་གནའ་གྲོང་ལ་སླེབས་ཡོད། ད་དེ་རིང་ང་འདི་ན་ཡོང་ནས་གནས་ཚང་ནང་གི་ཞབས་ཞུ་བ་ཅིག་ན་ལས་ཀ་ཅི་འདྲ་ཞིག་ལས་དགོས་ན་ལྟད་མོ་ལྟ་ས་ཡོང་ཡོད། འབོ་ཞང་གྲོང་པ་ལ་ས་འགུལ་བརྒྱུགས་ནས་ཧ་ལམ་ལོ་གཅིག་ཙམ་འགོར་སོང་། དེ་ནས་ཤེས་རྟོགས་བྱུང་བ་ལས། ད་ལོ་གི་སྤྱི་ཟླ་12པ་ནས་བཟུང་དུང་དཀར་ལུང་པ་མཛེས་ལྗོངས་ཁུལ་དེ་ཡང་བསྐྱར་སྒོ་ཕྱེ་རེད་ཟེར། དེ་ནས་དེང་སང་ས་གནས་འདི་ནས་ཚ་ཚ་འུར་ངང་དེ་ལ་གྲ་སྒྲིག་བྱེད་བཞིན་པའི་སྒང་རེད། དེ་ནས་དེ་རིང་ང་ཡང་ཁོང་རྣམ་པ་དང་མཉམ་དུ་གྲ་སྒྲིག་ལས་ཀ་འདི་ནང་དུ་ཞུགས་རྒྱུ་ཡིན། གནས་ཚང་འདི་ལ་བརྩེགས་གཉིས་ཡོད་འདུག་ཐོག་བརྩེགས་དང་པོ་ཐོག་ལ་ཚིག་ཇ་འཐུང་ས་དང་ཟ་ཁང་འདྲ་དེ་འདྲ་རེད། ཐོག་བརྩེགས་གཉིས་པ་ལ་དེ་ནས་ཁྱད་ཆོས་འདྲ་མི་འདྲ་ལྡན་པའི་གི་ཉལ་ཁང་མང་པོ་ཞིག་འདུག་དེ་ནས་ང་རང་ཆེས་དགའ་པོ་ཡོད་ས་དེ་རྫིང་བུ་ཆུང་ཆུང་དེ་རེད། ཅི་རེད་ཟེར་ན་གྲོགས་པོ་ཚོ་ཁྱེད་ཚོ་བསམ་བློ་ཅིག་གཏོང་དང་། དགུན་ཁ་ཉི་མ་ཤར་དུས། འདི་ལ་བསྡད་དེ་ཉི་མ་ཅིག་བསྡད། ཇ་ཅིག་འཐུང་། དེ་སྐྱིད་པོ་ཡིན་དང་ཡིན། ད་ཞབས་ཞུ་བ་ཅིག་བྱེད་དགོས་ན་ཆེས་ཐོག་མ་དེ་ལས་ཀ་ལས་དུས་ཀྱི་པང་གདན་དེ་ཡར་ལ་གྱོན་དགོས་རེད། ཐོག་མ་ང་རང་ཚིག་ཇ་ལས་རྒྱུ་འགོ་ནས་སློབ་སྦྱོང་བྱེད་འགོ་བརྩམས་ཡོད། དེ་ནས་ཚིག་ཇ་ལས་ས་གི་སྲན་མ་འདི་གང་འདྲ་བྱས་ནས་འཐག་དགོས་པ་དང་ཚིག་ཇ་ལས་ས་གི་འཕྲུལ་འཁོར་དེ་གང་འདྲ་བྱས་ནས་བཀོལ་སྤྱོད་བྱེད་དགོས་པ། འོ་མ་དང་ཚིག་ཇ་གཉིས་ཡང་གང་འདྲ་བྱས་ནས་བསྲེ་དགོས་པ་ལ་སོགས་པ་ལས་ཀ་འདི་ཚོ་ཚང་མ་ཕར་ལྟ་དུས་སྟབས་བདེ་མོ་ཞིག་རེད། ཡིན་ན་ཡང་ངོ་མ་རང་གི་ལས་ཀ་དེ་ནང་དུ་ཞུགས་དུས་ད་གཟོད་ལས་ཀ་དེ་དཀའ་མོ་ཅི་འདྲ་ཞིག་ཡིན་པ་ཤེས་ཐུབ་འདུག་ངའི་དགེ་རྒན་དང་ང་རང་གི་ཚིག་ཇ་ལེན་གཞི་དེ་འདི་ནས་ཅིག་མཐོང་དུས་ང་ད་གཟོད་ང་རང་གི་ཚིག་ཇ་ལེན་རྒྱུ་དེ་ལ་སྦྱོང་བརྡར་མང་པོ་ཅིག་བྱེད་དགོས་རྒྱུ་དེ་ཤེས་སོང་། གནས་ཚང་འདི་ལ་ད་རུང་ཁྱད་ཆོས་ཅིག་ཡོད་འདུག་ཅི་རེད་ཟེར་ན་ཁོ་ཚོ་ཁོམ་པ་ཡོད་དུས་འདི་འདྲ་གི་ལག་བཟོ་ཐོན་རྫས་རང་གི་འཐག་ནས་དེ་ནས་མགྲོན་པ་ཚོ་ལ་བྱིན་རེད་ཟེར། ད་འདི་ད་སྟབས་བདེ་པོ་ཡོད་ས་རེད། ཁྱེད་ཚོ་ང་འཐག་ས་ལ་ཅིག་ལྟ་ཨ། ད་རྗེས་མ་ང་ཚོ་སྐད་ཆ་བཤད་ཁ་བསམ་བློ་བཞི་གསུམ་12བཏང་ནས་སྐད་ཆ་བཤད་ན་འགྲིག་ས་རེད། ད་ཁྱེད་ཚོ་ཅིག་ལྟོས་དང་འདི་འཐག་ས་སྟབས་བདེ་པོ་ཞིག་མིན་ཚ་ཨ། ཡ་ད་མེ་སོ་ཏི་ཙི་ཅིག་བཤད་ཆོག་འདུག་འདི་ནི་ང་རང་གི་ཚིག་ཇ་ལེན་ཟེར་ཏེ་གཞན་པ་ལ་དྲང་ན་དྲང་ངོ་ཤེས་ས་མ་རེད། ང་རང་གི་མཐོང་ན་དགའ་ས་རེད། མ་རྩ་བཤད་ན་ངས་དེ་རིང་འདི་ན་ཡོང་ནས་ཁོ་ཚོ་ལ་རོགས་བྱེད་བསམ་ཟིག་རེད། ཡིན་ན་ཡང་དོན་དངོས་སུ་ད་ང་ཁོ་ཚོ་གི་དོན་དག་མང་པོ་ཞིག་ལ་བཀག་འགོག་བྱས་ཐལ། དེ་ནས་དགེ་རྒན་ས་ནས་ང་རང་གི་ལག་རྩལ་འདི་འདྲ་མང་པོ་ཞིག་ཡང་སྦྱོང་རྒྱུ་རག་ཡོད། དེ་ནས་ང་རང་གི་ཅི་འཇོན་གང་འཇོན་གྱི་ལས་ཀ་ཆུང་ཆུང་ཁ་ཤས་ལེན་ཡོད། དེ་གིས་ཁོ་ཚོ་ལ་རོགས་རམ་ཉུང་ཉུང་ཅིག་ཐུབ་ན་ཡང་ང་རང་སེམས་པ་དགའ་ས་རེད། ད་ཉིན་གཅིག་གི་ལས་ཀ་མཇུག་རྫོགས་སོང་། དེ་ནས་དེ་རིང་ལ་གླ་ཕོགས་འདྲ་དེ་འདྲ་མེད་ན་ཡང་དགེ་རྒན་ཁོ་རང་གིས་ང་ལ་ལེགས་སྐྱེས་འདི་འདྲ་ཞིག་བྱིན་ཐལ། འོ་ཡ་བཀའ་དྲིན་ཆེ། ད་ང་དེ་རིང་ཉིན་གཅིག་གི་ལས་ཀ་ལས་ཟིན་འདི་ལ་ལེགས་སྐྱེས་ཚིག་ཇ་ལས་ས་ཅིག་རག་ཟིག་ཅི་འདྲ་འདུག